ཨ་ནི་དེ་ནང་བཞུགས་ཡོད་པའི་ཨ་ནི་ང་ཚོ་ཁམས་པ་གི་ད་མི་གནད་ཡོད་དང་། ཨ་ནི་མི་མང་ཡོངས་སུ་རྫོགས་པ་ལ་ཡ་སྔ་དགོང་དུས་གསུམ་ཐོག་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་ཡོད། གོང་དུ་ངག་དབང་ཟེར་མཁན་གྱིས་ང་ལ་དྲི་བ་ཞིག་བཏང་ཤག་ངག་དབང་ལགས། ཡ་ཡ་ད་ཁྱོད་ཀྱིས་ཐུབ་བསྟན་ལེགས་བཤད་སྐོར་ལ་ཨ་ནི་དེ་གི་བརྒྱུད་ནས་ང་ལ་དྲི་བ་ཞིག་བཏང་ཤག་ལགས་སེ་ལགས་སེ་ནི། ད་སྤྱིར་བཏང་ཐུབ་བསྟན་ལེགས་བཤད་ཟེར་ཡ་དེ་ཨ་ནི་རྡ་རམ་ས་ལ་སླེབས་ནས་ཨ་ནི་དགའ་བོ་ཐུབ་བསྟན་ལེགས་བཤད་ཟེར་གྱི་སྐོར་འདི་ཡ་ཞིག་ཆགས་ཡིན་ས་རེད་མ་གཏོགས། ཨ་ནི་ད་སྔ་འདས་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་དགའ་བོ་ཐུབ་བསྟན་ལེགས་བཤད་ཀྱི་ལས་ཀ་འདི་བྱས་ཡ་རེད། གྲུབ་འབྲས་དེ་ཐོན་ཡ་རེད་ཟེར་ཞིག་ངས་གོ་མྱོང་མེད་རེད་བ། ད་དངོས་འབྲེལ་གོ་མྱོང་མེད། ཨ་ནི་ཁོ་རང་སྤྱིར་བཏང་རྟ་མགྲིན་གྲུབ་ཀྱི་དམག་མི་ཡིན་པ་རེད། ད་ལྟ་ལྡེ་ར་ལྡུན་ཆོས་ཀུན་གྲུབ་དམག་སྒར་ངོ་མ་ཡོད་དམག་སྒར་ཅིག་ཡོད་རེད་བ། རྟ་མགྲིན་གྲུབ་ཀྱི་དམག་སྒར། འོ་དེ་གི་དམག་མི་ཅིག་ཡིན་ས་རེད། ཨ་ནི་དེ་ནས་ནི་མར་ཐོན་བྱས་ཨ་ནི་ཀ་ལི་མི་ཁྲོ་གུང་ཐང་ཚུལ་ཁྲིམས་གཞིས་ཆགས་ལ་བསྡད་ཡོད་པ་འདྲ། དེ་ནས་ནི་ཅིག་སོ་ཊ་འདྲ་བཙོང་དེ་བ་ཚོང་འདྲ་ཙག་གི་ཙག་གི་འདྲ་རྒྱག་འགྲོ་བསྡད་མཁན་ཅིག་ཡིན་ས་རེད། ཕལ་ཆེར་ཁོ་ལ་སྐྱེ་དམན་ཕྲུ་གུ་ཟེར་ཨ་ཡོད་ན་སོང་སོང་འདྲ་པོ་ཅིག་འདུག་དེ་འདྲ་ལོ་རྒྱུས་རགས་སུ་རགས་སུ་གོ་མྱོང་ཡོད་མ་གཏོགས། ཁོ་སྐོར་ལ་ལོ་རྒྱུས་ཤེས་མཁན་ཞེ་དྲག་ཡོད་མ་རེད། གང་ཡིན་ཟེར་ཁོ་དེ་སྔ་སྤྱི་ཚོགས་ནང་ལོགས་ལ་མཐོང་རྒྱུ་མེད་མཁན་གྱི་མི་ཅིག་རེད་འདུག་སྔ་མ་ཀ་ལི་མི་ཁྲོ་ལ་ཡ་ང་ཚོ་ལྷ་མོ། དགའ་པ་ལྷ་མོ་ལབ་དགོས་རེད། དགའ་པ་རང་དེ་མ་རེད། ཁོ་རི་བོ་ཆེ་རེད། དེ་ཡིན་ན་མི་ཚོ་དགའ་པ་ལྷ་མོ་དགའ་པ་ལྷ་མོ་ལབ་དགོས་རེད། བྱས་ཙང་ཁོང་གི་བཤད་སྟངས་བྱས་ཡིན་ན། ཨ་ནི་སྔོན་མ་སོ་ཊ་བཙོང་ག་འགྲོ། ཨ་ནི་ཁོ་ཚོ་ཆར་སོ་ཊ་བཙོང་ག་འགྲོ། དེ་འདྲ་བྱས་དུས་ཨ་ནི་ཁོ་རང་ཐུབ་བསྟན་ལེགས་བཤད་ཟེར་མཁན་དེ། ཅིག་རྒྱ་གར་དེ་ཚོ་ལ་འཁྲུག་པ་རྒྱག་ཁ་འཛིང་རྒྱག་ཨ་ནི་འདྲ་འདྲ་ཐིག་ཐིག་བྱས་ནས་འཁྲུག་པ་རྒྱག་ནས་ཀྱི་ཅིག་ཡོད་རེད་ཟེར་ཡ་འདྲ་བོ་ཅིག་དེ་འདྲ་གོ་མྱོང་ཡོད་མ་གཏོགས། ཁོ་ལ་སྐྱེ་དམན་འདི་ཡོད་རེད། ཕྲུ་གུ་འདི་ཡོད་རེད། བཟའ་ཚང་འདི་འདྲ་ཡོད་རེད་ཟེར་གྱི་གོ་མྱོང་མི་འདུག་ཨ་ནི་ང་རང་ཚོ་ཁམས་པའི་སྤྱི་ཚོགས་ནང་ལོགས་ཡ་ཐུབ་བསྟན་ལེགས་བཤད་ལོ་རྒྱུས་བཤད་ཤོག་ཟེར་ན། ད་95%ཀྱིས་བཤད་ཤེས་ཀྱི་མ་རེད། གང་ཡིན་ཟེར་ཁོ་ད་སྔ་སྤྱི་ཚོགས་ནང་ལོགས་ལ་ཡ་གང་སྐོར་ཞིག་ལས་ཀ་གལ་བྱེད་མྱོང་མི་འདུག་སྤྱི་པའི་གི་དོན་དག་ལ་གལ་བྱེད་མྱོང་མི་འདུག་ཨ་ནི་ཅིག་དགའ་བ་དང་ནང་ཆེན་གྱི་ནང་སྐྱིད་སྡུག་ནང་ལ་ལས་ཀ་གལ་བྱེད་མྱོང་མི་འདུག་དེ་ཡིན་ཙང་ཁོ་གོ་རྒྱུ་ཚོར་རྒྱུ་མེད་མཁན་ཅིག་ཨ་ནི་ཕྱིས་སུ་རྡ་རམ་ས་ལ་སླེབས་ནས་ཨ་ནི་ཆོས་ཀུན་གྲུབ་གསར་པ་གི་རྒྱུན་ལས་འདྲ་བསྐོས། རྒྱུན་ལས་ནང་ལ་ཁོ་ཚོགས་གཙོ་འདྲ་བསྐོས། འོ་དེ་འདྲ་གི་ད་མིང་ལེན་རྒྱུ་འདྲ་ཞིག་རེད་ཤག་ཨ་ནི་ང་ཚོ་དུས་སུ་ཕར་ཁོ་རྡ་རམ་ས་ལ་སླེབས་དགོས་ཡ་དང་། ཨ་ནི་དེ་བ་འགན་འཁྱེར་ཡ་འདྲ་བོ་དེ་བས་ཅིག་ལམ་ཁ་འདྲ་བསྟན་མཁན་དེ། ཅིག་ཁོ་རང་གི་ལྟ་ས་འདྲ་བོ་དེ་ཕལ་ཆེར་ད་ལྟ་སྔོན་མ་སྐུ་སྒེར་ཡིན་ཚང་ལ་རྒྱལ་བ་རིན་པོ་ཆེ་སྐུ་སྲུང་ཀུན་དགའ་ཟེར་ཞིག་དགའ་པ་རེད། ཨ་ནི་སྐུ་སྲུང་ཀུན་དགའ་ཟེར་མཁན་དེ་སྔོན་མ་ཡིན་ན་ཨ་ནི་གྲྭ་དཔོན་གྱི་སྐུ་སྲུང་རེད་འདུག་ཨ་ནི་ཕྱིས་སུ་ད་གྲྭ་དཔོན་བཙན་བྱོལ་དུ་སླེབས་ཚར་གཞུག་ལ་ཨ་ནི་ད་ག་ད་གྲྭ་དཔོན་དང་སྡེ་དགེ་བར་ལ་རྙོག་དྲ་དེ་ཚོ་ཡོད་པ་འདྲ། ཨ་ནི་རྙོག་དྲ་དེ་ཚོ་མེད་པ་ཆགས། ཞི་བདེ་ལྷིང་འཇགས་ཆགས་དུས། ཨ་ནི་ད་ལྟ་གྲྭ་དཔོན་གྱི་སྐུ་སྲུང་སྐུ་སྲུང་ཀུན་དགའ་དེ། ཨ་ནི་གྲྭ་དཔོན་གྱི་ཡར་སྐུ་མདུན་ལ་ཡར་ཕུལ་ཡིན་ས་རེད། ཡར་ཕུལ་ཟེར་གི་རེད་བ། ད་ཁྱེད་སྐྱབས་མགོན་རིན་པོ་ཆེ་སྐུ་སྲུང་བྱེད་ཤོག་ཟེར་འདྲ་བོ་ཅིག་འོ་འདུག་སེ་ཡ། བྱས་ནས་ཨ་ནི་སྐུ་སྲུང་ཀུན་དགའ་ཟེར་མཁན་དེ། ཨ་ནི་གྲྭ་དཔོན་སྐུ་སྲུང་ནས་བྱས་ནས་ཕར། གཞུག་གུ་རྒྱལ་བ་རིན་པོ་ཆེ་སྐུ་སྲུང་ཆགས་ཡོད་པ་འདྲ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་སྲུང་བྱེད་དུས་དེ་ནི་ཐུབ་བསྟན་ལེགས་བཤད་དེ་ཚོ་དེ་ཉིད་ནས་འབྲེལ་བ་ཅིག་བྱས་ནས། ད་ལྟ་ཁོ་རྡ་རམ་ས་ལ་བསྡད་ས་དེ་ཚོ་ཡང་སྐུ་སྲུང་ཀུན་དགའ་གི་མགྲོན་ཁང་གི་ཐོག་ཐོག་དེར་བསྡད་རེད། ཨ་ནི་མི་ཚོ་ལབ་ཡ་ལ་ཡ་ཁོ་མགྲོན་ཁང་ནང་བསྡད་པ་ཁང་པ་ནང་བསྡད་བཞག་པ་དེ་ཚོ། ཨོ་དེ་ནི་གླ་ཆ་སྤྲད་དགོས་ཀྱི་ཡོད་མ་རེད། གང་ཟེར་སྐུ་སྲུང་ཀུན་དགའ་གི་ཁང་པ་རེད། ཆུ་ཊེང་ཀི་འདྲ་བོ་ཅིག་ཡོད་རེད། དེ་འོག་ལ་བསྡད་དེར་ཁོ། བྱས་ཙང་དེ་འདྲ་ཡིན་དུས་ཁོ་གླ་ཆ་སྤྲད་དགོས་ཀྱི་ཡོད་མ་རེད། སྐུ་སྲུང་ཀུན་དགའ་གིས་ཁོ་ལ་མཐུན་འགྱུར་རོགས་རམ་གནང་གི་ཡོད་རེད་ཟེར་དེ་འདྲ་གོ་ནོར་ཡོད། བྱས་ཙང་ཁོ་རྡ་རམ་ས་ལ་རྒྱུན་རིང་པོ་བསྡད་ཐུབ་ཡ་དང་དེ་བ་ཞིག་བྱས་བསྡད་དེ་སྐུ་སྲུང་ཀུན་དགའ་གིས་ཨ་ནི་ཏིས་ལྟ་རྟོག་འདྲ་བྱེད་ཀྱི་མེད་འགྲོ་བསམ་བསམ་འདྲ་པོ་ཅིག་འདུག་མ་གཏོགས། ཨ་ནི་ང་ཚོ་ཞེ་དྲག་ཞེ་དྲག་གི་མགོ་ཚོས་ཀྱི་མེད། ཁོ་སྐོར་ལ་ཡ་གི་ཞིབ་འཇུག་བརྟག་དཔྱད་གི་བྱེད་ཀྱི་ཡོད་མ་རེད། ག་ཟེར་ཁོ་དེ་འདྲ་གི་མི་གནད་ཡོད་དང་དེ་འདྲ་གང་སྐུ་ཆེ་མ་རེད། ཨ་ནི་ད་ད་རེས་དབུས་གཙང་དང་མདོ་སྨད་དེ་ཚོ་མི་དེ་ཚོ་གིས་ཨ་ནི་ཐུབ་བསྟན་ལེགས་བཤད་རྒྱལ་གཅེས་དཔའ་བོ་རེད་ལབ་འདུག་ཨ་ནི་གད་མོ་ཤོར་དགོས་ཡ་འདྲ་བོ་ཞིག་རེད་བ། ད་ཐུབ་བསྟན་ལེགས་བཤད་རྒྱལ་གཅེས་དཔའ་བོ་ཡིན་ན་ཨ་ནི་དངོས་འབྲེལ་གྱི་དཔའ་ བོ་དེ་ཚོར་ག་རེ་འདྲ་ཡིན་ལབ་དགོས་ཀྱི་ཡོད་ན་ཨ་ནི་མིང་གསར་པ་ཡི་ཚིག་ན་མ་གཏོགས་ཨ་ནི་ཐུབ་བསྟན་ལེགས་བཤད་མིང་དེ་བཏགས་ཡིན་ན་ཨ་ནི་ང་ཚོ་རྒྱལ་གཅེས་དཔའ་བོ་དངོས་འབྲེལ་དེ་ཚོར་མིང་གཅིག་ད་གསར་པ་ཞིག་བཏགས་དགོས་ཆགས་ས་རེད་བ། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་སྤྱི་ཚོགས་དེ་དངོས་འབྲེལ་དྲང་བདེན་དང་ཁུངས་ལུང་མེད་པའི་གི་སྤྱི་ཚོགས་ཆགས་ཚར་བའི་གཞུག་གུ་ལ་ཡ། ཨ་ནི་མི་ཐུབ་བསྟན་ལེགས་བཤད་འདྲ་བོ་བཤད་ན་བཤད་འགྲོ་དུས་ལ་ཡ་རྒྱལ་གཅེས་དཔའ་བོ་རེད་ཟེར་བཤད་ཡོང་གི་འདུག་དེ་ག་ལ་ཡ། བཙན་བྱོལ་གཞུང་གི་རྒྱལ་དར་དེ་ཚོ་བཀབ། ཆུ་བཞི་སྒང་དྲུག་གི་དམག་དར་དེ་ཚོ་གི་བཀབ། ཨ་ནི་ད་གད་མོ་བཀུག་ནས་ཞུ་ཡ་འདྲ་བོ་ཅིག་ལས་ཀ་བྱས་བཞག་འདུག་བྱས་ཙང་དེ་འདྲ་ཡིན་དུས་རྣམ་པ་ཚོ། དེ་ཐོག་ལ་ཡ་ཚང་མ་དོ་སྣང་བྱེད་དགོས་ཀྱི་རེད། ང་ཚོ་བོད་ཀྱི་ཨ་ནི་རྒྱལ་དར་དེ་ཚོ་ཨ་ནི་དེ་འདྲ་གང་བྱུང་མང་བྱུང་གི་གཡོག་ས་ཡིན་ན་ཨ་ནི་བ་ལྗོངས་ཤོད་ན་གཡོག་ཤོད་ན་འགྲིག་འདུག་རོང་གོག་དང་བ་ལྗོངས་དང་ཕག་པ་དང་ར་ག་རེ་བཤད་ན་ཨ་ནི་བོད་ཀྱི་རྒྱལ་དར་དེ་གཡོག་ཤོད་ན་འགྲིག་འདུག་རྣམ་པ་ཚོ་རྒྱ་བལ་འབྲུག་གསུམ་ནང་བསྡད་མཁན་ཚོ་གི་ཉི་མ་གཅིག་བ་ལྗོངས་ཤིག་བཤད་ན་དེ་སྒང་ལ་ཆུ་བཞི་སྒང་དྲུག་རྒྱལ་དར་དང་བོད་ཀྱི་རྒྱལ་དར་ཅིག་གཡོག་ནས་པར་ཅིག་རྒྱག་ན་སྤྱི་ཚོགས་ནང་བཀྲམ་ཡག་པོ་ཡོད་རེད་བསམ་གི་འདུག་གང་ཡིན་ཟེར་ན་དེ་ནི་ང་ཚོ་གི་བོད་ཀྱི་རྒྱལ་དར་ཟེར་ཡ་འདྲ་བོ་དང་ཆུ་བཞི་སྒང་དྲུག་དམག་དར་དེ་ཚོ་ལ་ཨ་ནི་དོན་དག་ཟེར་འདྲ་བོ་དང་གཏང་ས་འདྲ་བོ་གང་ཡང་མི་འདུག་བ། དེ་ནི་གང་བྱུང་མང་བྱུང་འོ་དུས་སུ་རེད། དེ་འདྲ་འདྲ་བོ་ཅིག་བསམ་ཚུལ་བྱུང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་བར་དུ་ཁོ་རང་ལོ་བཅུ་གྲངས་ད་ཡི་གེ་རྡ་རམ་ས་ལ་བསྡད་ནས་དབུས་གཙང་དང་དབུས་གཙང་གི་ནང་ལ་དབུས་གཙང་ཚང་མ་རེད་ཟེར་སྐད་ཡོད་མ་རེད། ཟླ་བ་ཚེ་རིང་འདྲ་བོ་དང་། ཨ་ནི་མདོ་སྨད་ཀྱི་མི་ཁ་ཤས་ཅིག་གིས་ཆབ་སྲིད་ཀྱི་བེད་སྤྱོད་བྱས་ནས་ཨ་ནི་ཁམས་པའི་སྒང་ལ་ཡ། ཨ་ནི་ད་ཅིག་དམའ་འབེབས་བྱེད་མཁན་བཟོ་འདྲ་ཅིག་བཞག་གི་ཡོད་རེད། ཡིན་ནའི་ཁོ་རང་གིས་ཁམས་པ་སྒང་ལ་དམའ་འབེབས་བྱས་པ་གྲུབ་འབྲས་ཐོན་བཞག་པ་གང་ཡོད་མ་རེད། དེ་འདྲ་ཡིན་ན་གྲུབ་འབྲས་ཐོན་བཞག་པ་གང་ཡོད་མ་རེད། ཨ་ནི་ཁོ་རང་རེ་རེ་བཤད་རེད། ང་ཚོ་ཁམས་པ་དེ་ཚོ་ད་རུང་དེ་ལས་ཨ་ནི་གཅིག་སྒྲིལ་ཆགས་ནས་ཡག་པོ་ཆགས་འགྲོ་དགོས་རེད་བ། བྱས་ཙང་ཨ་ནི་ད་རེས་ཁོ་རང་རོ་དྲག་ས་ལ་ཕུང་པོ་དྲག་ས་ལ་ཨ་ནི་ཁམས་པ་ཚོ་ཞེ་དྲག་ཞེ་དྲག་མཐོང་ཡ་མི་འདུག་བ། ཐར་ཐོར་གྱི་མ་གཏོགས། ཨ་ནི་ཁོ་རང་ད་ང་སྲོག་སྐྱབས་མཁན་ཟེར་ན་མི་འདུག་བེད་སྤྱོད་བྱེད་མཁན་ཟེར་ན་མི་འདུག་དབུས་གཙང་དང་ཨ་མདོ་ནས་དེ་ཡིན་ཙང་། ཨ་ནི་ཁོ་རང་ད་རེས་རོ་དྲག་རེད་ལ། ཨ་ནི་ད་དབུས་གཙང་གི་ཚོགས་གཙོ་སྐུ་ངོ་ཟླ་བ་ཚེ་རིང་ཕེབས་འདུག་མདོ་སྨད་ཀྱི་ཨ་ནི་ཚོགས་གཙོ་ཨ་ནི་གངས་རི། བླ་མ་གངས་རི་ཕེབས་འདུག་སྤྱི་འཐུས་རེད་བ། ཁོ་རྣམ་པ་དེ་སྤྱི་འཐུས་རེད་བ། དེ་ནང་བཞིན་རེད། ཨ་ནི་དེ་ནང་ལ་ཡ་ཇུས་གཏོགས་བ་ལ་ཚང་མ་སླེབས་ནས་ནི་ཧ་རུ་བ་རུ་བྱས་ནས་ཨ་ནི་ང་ཚོ་ཐུབ་བསྟན་ལེགས་བཤད་ཀྱི་ཕུང་པོ་དེ་བཀྲམ་བཞག་གི་འདུག་བྱས་ཙང་དེ་འདྲ་རེད་ཟེར་ནས་ཞུ་ཡ་ཡིན། དེ་འདྲ་ཡིན་དུས་དེ་ཚོ་རིགས་དེ་ཐུབ་བསྟན་ལེགས་བཤད་ཀྱི་ལོ་རྒྱུས་བཤད་ཤོག་ལབ་འདུག་ཤེས། ང་ཐུབ་བསྟན་ལེགས་བཤད་ལོ་རྒྱུས་བཤད་ཡོད་ཀྱི་གང་ཡང་གོ་ནོར་མེད། ཨ་ནི་གོ་ནོར་མེད་དུས་ངས་ཁོ་ལོ་རྒྱུས་དེ་རང་བཤད་ཕོད་ཀྱི་མ་རེད། འོ་འདུག་སེ་རེད། ད་ང་ཁོ་རང་གི་ཨ་ནི་མི་གཅིག་ལ་ཕན་ཐོགས་བཞག་པ་གཅིག་དང་། སེམས་ཅན་གཅིག་ལ་རྩ་བྲལ་བཞག་པ་གི་གེ་གོ་ནོར་མེད། འོ་འདུག་སེ་རེད། ངག་དབང་ལགས་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རེས་ཐུབ་བསྟན་ལེགས་བཤད་སྒང་ལ་བོད་ཀྱི་རྒྱལ་དར་དང་ཆུ་བཞི་སྒང་དྲུག་དམག་དར་ཡོད་རེད་བ། ནི་ད་ང་ཚོ་བོད་མི་རིགས་དེ་ག་བ་འདྲ་ཡི་སླེབས་འདུག་འདྲ་ཡི་དྲན་སོང་། ད་དངོས་གནས་གད་མོ་ལྷུང་དགོས་དེ་འདྲ་རེད། ཤ་ཚ་མོ་འདྲ་ཡི་དྲན་སོང་། ཡ་ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས།